ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཡོ་རོབ་རྒྱལ་ཁབ་ཁག་གི་ནང་གཞུང་དམངས་གཉིས་ཀྱི་བོད་དོན་རྒྱབ་སྐྱོར་གྱི་ལས་དོན་འཕེལ་རིམ་དང་ད་ལྟའི་གནས་སྟངས། ད་ག་ནང་བཞིན་གྱི་ཡོ་རོབ་རྒྱལ་ཁབ་ཁག་གི་ནང་ཡོད་པའི་བོད་མིའི་གནས་སྟངས་སོགས་ཀྱི་ཐད་ལ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཡོ་རོབ་གསར་འགོད་པ་ཚེ་དབང་ནོར་བུ་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་ཚེ་དབང་ནོར་བུ་ལགས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་ལ་བཀའ་དྲིན་ཆེ། ཐུགས་རྗེ་གནང་། དགའ་བོའི་ངང་ནས་བཅར་གྱི་ཡོད། ཚེ་དབང་ནོར་བུ་ལགས། ད་ང་གཉིས་ཡོ་རོབ་ཀྱི་བོད་དོན་རྒྱབ་སྐྱོར་དང་བོད་ཀྱི་གནས་སྟངས་སྐོར་གསུངས་དུས་སྒང་ལ། ད་ཁྱེད་རང་ཡིན་ན་ཡོ་རོབ་རྒྱལ་ཁབ་ནང་ནས་ལོ་45ལྷག་བཞུགས་འདུག་བ། ཕྱི་ལོ་1973ལོ་ཐེངས་དང་པོ་འཇར་མ་ནི་ནང་ཕེབས་འདུག་ཁྱེད་རང་ག་འདྲ་བྱས་ནས་འཇར་མ་ནི་ནང་ཕེབས་ཡ། འཇར་མ་ནི་ནང་ཕེབས་ཡ་རེད། ད་ང་73ལོ་སླེབས་དུས་ཙ་རེད་དེ། 73གྱི་ཟླ་བ་5པའི་ཚེས་30ང་འདུག་སེ་འབྱོར་བ་ཡིན། ད་ཡོང་སྟངས་ལ་ཞུས་པ་ཡིན་ན། ང་སྐབས་དེ་དུས་དེའི་གོང་ལ་བོད་ཀྱི་མ་སུ་རི་སློབ་གྲྭ་ཐོན་ནས། ཨ་ནི་1969གི་འགོ་ཐོག་ལོ་འགོ་ལ་སློབ་གྲྭ་ཐོན་པ་རེད། ཨ་ནི་ང་ཚོ་བོད་ཀྱི་རྒྱ་གར་གཞུང་གི་བོད་ཀྱི་ག་སོ་ཅིག་སློབ་སྟོན་རག་ནས། ཨ་ནི་ལོ་གསུམ་གྱི་ད་ང་ཚོ་ཡིན་ན་སྐབས་དེ་དུས་BA ཟེར། ད་དེང་སང་ཉེ་བའི་ཆར་ལ་ད་ཉེ་བའི་རབ་འབྱམས་པ་ཟེར་གྱི་འདུག་ཨ། འདིའི་གི་སློབ་སྦྱོང་དེ་བྱས། དེ་ཐོན་པའི་རྗེས་ལ་ལྡི་ལི་དོན་གཅོད་ནང་ལ་ཨ་ནི་ག་སོ་ཅིག་ལོ་གཅིག་ལྷག་ཅིག་ལས་ཀ་བྱས་ནས་བསྡད་མྱོང་། ད་དེའི་གོང་ལ་ང་སློབ་གྲྭ་བསྡད་དུས་ནས་ཕྱི་རྒྱལ་གྱི་སྔོན་མ་ཅིག་འཇར་མན་གྱི་སོའི་ཌོག་ཊར་ཅིག་གིས་ཨ་ནི་ཅིག་བོད་པའི་སློབ་གྲྭ་ཁག་ལ་ཨ་ནི་སོའི་བོད་ཀྱི་ལྟ་སྐྱོང་གནང་གི་ཡོད་རེད། ཨ་ནི་ཁོ་རང་གི་བོད་ཀྱི་སྐུ་ཟླ་དེ་ལ་ངས་བོད་ཡིག་བསླབས་ནས། ད་ཁོ་ཚོ་བརྒྱུད་ནས་འཇར་མན་གྱི་ག་སོ་ཅིག་ད་སློབ་སྟོན་གྱི་ཚོགས་པ་ཅིག་ལ་ཨ་ནི་འབྲེལ་བ་བྱས་ནས། ང་བོད་ཀྱི་ད་སློབ་སྦྱོང་བྱེད་ཡ་ཆེད་དུ་འཇར་མ་ནི་འདུག་སླེབས་པ་རེད། རེད། ད་ཁྱེད་རང་འཇར་མ་ནི་ནང་མ་ཕེབས་པའི་སྔོན་ན་འཇར་མ་ནི་ནང་བོད་པ་ཕེབས་འདུག་བས། ད་ག་ནང་བཞིན་གྱི་ཅིག་ཡོ་རོབ་ལ་བོད་པ་སྔ་པོ་དེ་ཚོ་ག་འདྲས་ཕེབས་ཡོད་རེད། ད་འཇར་མ་ནི་ལ་སྔོན་ལ་ཞུས་པ་ཡིན་ན། ད་འཇར་མ་ནི་ལ་བོད་པ་བོད་ཀྱི་ད་བཙན་བྱོལ་གྱི་རྗེས་ལ་ང་བོད་པ་ད་59བོད་པ་ཚོ་ད་རྒྱལ་བ་རིན་པོ་ཆེ་བཙན་བྱོལ་ཆིབས་བསྒྱུར་གནང་བའི་རྗེས་ལ་བོད་པ་དང་ཐོག་དེ་ཨ་ནི་ཊི་སི་བཀྲས་མཐོང་ལགས་རེད། ཁོ་རང་དེ་དུས་བོད་ཀྱི་ཨ་ནི་འཇར་མ་ནི་གི་བོད་ཀྱི་ཨ་ཧན་ཡུ་ནི་ཝར་སི་ཊི་ལ་སློབ་སྦྱོང་གནང་དུ་ཕེབས་རེད། དེའི་རྗེས་ལ་ཟླ་བ་ཁ་ཤས་ཀྱི་རྗེས་ལ་ད་ལྟ་ཕོར་ཌི་ཕའུན་ཌེ་ཤན་གྱི་འགྲོ་སོང་ནས་རོ་ཀི་ཕེ་ལར་ཕའུན་ཌེ་ཤན་གྱི་འགྲོ་སོང་བཏང་ནས། ཨ་ནི་བོད་ཀྱི་མཁས་པ་མང་པོ་ཅིག་ཡུ་རོབ་ཀྱི་ད་གཙུག་ལག་སློབ་གྲྭ་མང་པོ་ཞིག་ནང་ལ་གདན་འདྲེན་ཞུས་པ་རེད། ད་འཇར་མ་ནི་ནང་ལ་སྤང་ལུང་རིན་པོ་ཆེ་བས་གཙོས་པའི་ཁོ་རང་ཚོ་གསུམ་ཡོད་རེད། ཁོ་རང་ཚོ་ད་60ཐམ་པའི་གི་ཟླ་བ་10པའི་ནང་དུ་ཕེབས་ཤག་ཊི་སི་ལགས་ཟླ་བ་3པའི་ནང་དུ་ཕེབས་པ་རེད། ཨ་ནི་ད་དེའི་རྗེས་ལ་ཨ་ནི་བོད་ཀྱི་མཁས་པ་ད་ཅིག་བགྲེས་པ་དང་གཞོན་པ་མང་པོ་དུ་ཕེབས་ཡོད་རེད། ད་ག་སོ་ཅིག་ཨིང་ལན་ལ་ད་དུས་མཉམ་དེ་འདྲ་རེད། ད་བོན་གྱི་མཁས་པ་གསུམ་དེའི་ནང་ནས་ད་བོད་ཀྱི་ད་ལྟ་ད་དགོངས་པ་རྫོགས་སོང་བ་སྨིན་གླིང་ཁྲི་ཆེན་རིན་པོ་ཆེ། དེ་ནས་ཨ་ནི་ད་ལྟ་བོད་ཀྱི་ད་བོད་ཀྱི་མཁས་པ་ད་ཕལ་ཆེར་ད་ལྟ་འཚོ་བཞུགས་ནང་ནས་ད་བོད་ངས་ག་དུས་ཡིན་ན་ཞུ་གི་ཡོད། བོད་ཀྱི་མཁས་པ་མཁས་ཤོས་ད་བོད་ཁོ་རང་མཁས་པ་ཙམ་ཡིན་པས་མ་ཚད། ད་ཕྱི་རྒྱལ་གྱི་མཁས་པ་ཚོ་གིས་ཁས་བླངས་པའི་གི་ད་ད་ལྟ་ཀ་སྨད་བསམ་གཏན་ལགས། ད་དེང་སང་པེ་རི་སི་ནས་ཕར་ཨིང་ལན་ཕར་ཆིབས་བསྒྱུར་གནང་ཡོད་རེད། ཁོ་རང་ཚོགས་པ་ད་མང་པོ་ཞེ་པོ་ཅིག་ད་མཚན་བགྲངས་ནས་ད་དུས་ཚོད་འགྲོ་ར་རེད། རྫོགས་ཡ་རེད་ཤག་ད་དེའི་རྗེས་ལ་ཨ་ནི་63གི་ལོ་ལ་ཨ་ནི་སུད་སི། འཇར་མ་ནི། དབྱིན་ཇི། ཕལ་ཆེར་ནོར་ཌེན་མཱག་དེ་པ་ཅིག་ཡོད། དེ་འདྲ་ཨ་ནི་ཧྥ་རན་སི་བཅས་ཨ་ནི་བོད་པའི་གི་སློབ་ཕྲུག་ཕྲུ་གུ་ཚོ་མང་པོ་ཅིག་སླེབས་པ་རེད། ཨ་ནི་འཇར་མན་ཆ་བཞག་ན་བུ་དྲུག་དང་བུ་མོ་དྲུག་ཡོད་རེད། ད་ག་ནང་བཞིན་ད་སུད་སི་ནང་ལ་ད་ལྟ་ཐྲོ་ཀུན་ལ་ད་ཕལ་ཆེར་བུ་དེ་ལས་མང་ང་སླེབས་ཡོད་རེད། ད་དེ་འདྲའི་གི་ཅིག་ཅིག་འདྲ་མ་འདྲ་ཐོག་ནས་འདུག་སེ་སླེབས་པ་རེད། ཨ་ནི་63གི་ལོ་ལ་ད་སུད་སི་ནང་ལ་གཞིས་ཆགས་ཐོག་མ་དེ་ཚོ་སླེབས་པ་རེད། ད་དེ་ཚོ་ཞིབ་ཅིག་རྒྱས་པ་ཞུ་ཡ་ཡོད་མ་རེད། ད་སླེབས་ཡ་དེ་ད་ནི་སུད་སི་གི་སྒེར་པའི་ཚོགས་པ་ཅིག་བཙུགས་ནས། ཨ་ནི་ཁོ་རང་ཚོ་གི་བོད་པ་100ཐམ་པ་ག་ཚོད་སྟོང་ཕྲག་གཅིག་བླང་ཡག་གི་འཆར་གཞི་བཏིང་ནས། ད་དང་པོ་དེ་ཚོ་ཨ་ནི་63ཐོག་ལ་སླེབས་པ་རེད། ལགས་སོ། ད་ཁྱེད་རང་ཡིན་ན་73ལོ་འཇར་མ་ནི་ནང་ཕེབས་ཡ་རེད། ཁྱེད་རང་འཇར་མ་ནི་ནང་ཕེབས་དུས་སྒང་ལ་ཅིག་འཇར་མ་ནི་གི་ད་མི་མང་གི་བོད་དོན་སྐོར་ལ་ཤེས་རྟོགས་ག་འདྲ་འདུག་ད་དེང་སང་གི་ཤེས་རྟོགས་ནང་བཞིན་དཀོན་པོ་རེད། ཡིན་ནའི་སྐབས་དེ་དུས་ནས་ཅིག་ཡ་མཚན་པ་ཅིག་ལ་ཕལ་ཆེར་དབྱིན་ཇི་རྒྱལ་ཁབ་དང་ང་ཚོ་བོད་དང་འབྲེལ་བ་ཡོད་པའི་རྒྱལ་ཁབ་ཅིག་རེད་དེ། ཧ་ལམ་འཇར་མན་མི་མང་གིས་བོད་ཀྱི་གནས་ཚུལ་དེ་དབྱིན་ཇིའི་མི་མང་སྤྱི་ཡོངས་ལས་མང་ང་མ་ཤེས་ན་ཉུང་ང་མ་ཤེས་པ་ཞིག་མ་ཤེས་པའི་བཟོ་འདྲ་ཞིག་འདུག་ད་དེ་ཚོ་རྒྱུ་མཚན་མང་པོ་ཡོད་རེད། ད་ག་རེ་རེད་ཟེར་ན་ཅིག་ག་རེ་ཟེར་ཅིག་ད་འཇར་མན་གྱི་བོད་ཀྱི་ལྟ་གྲུབ་སྨྲ་བ་ཤོབ་ཧན་ཧ་ཝར་ཟེར་ཁོ་རང་བོད་ཀྱི་ཅིག་ཧིན་དུའི་གི་ལྟ་གྲུབ་ནས་ནང་པའི་ལྟ་གྲུབ་དེ་འདྲས་བྱས་ནས་སྔོན་ལ་འཇར་མན་གྱི་ཅིག་མཁས་པའི་ནང་ལ་ཨ་ནི་ཅིག་ནང་ཆོས་ལ་དོ་སྣང་བྱེད་ཡ་དེ་ཅིག་ཤུགས་འགོ་ཚུགས་པ་རེད། ད་ལོ་200བརྒལ་འགྲོ་གི་ཡོད་རེད། ཨ་ནི་ གཅིག་ཕྱི་ལོ་བརྒྱ་ཕྲག་20འི་འགོ་སྟོད་ལ་ཨ་ནི་ཕ་གི་ཡིན་རྒྱུ་ད་ཁོ་རང་མི་རིགས་བྱས་ན་སུའི་ཌེན་གྱི་རེད་དེ། ད་སི་ཝེན་ཧེ་ཌིན་ཟེར་ད་འཇར་མན་གྱི་ད་ཆུ་རྒྱུག་རྒྱུ་ཡོད་རེད། ད་མང་ཆེ་གི་ཧ་ལམ་འཇར་མན་རེད་བསམ་ལ་མ་ད་སུའི་ཌེན་རེད་བསམ་གི་མ་བསམ་མཁན་མང་པོ་ཡོད་རེད། ཁོ་རང་བོད་ཕེབས་ཡག་ཐབས་ཤེས་གནང་ནས་བོད་ལ་ལྷ་སར་ད་ཕེབས་ཐུབ་ཡོད་མ་རེད། བོད་ཀྱི་ས་ཁུལ་མང་པོ་ལ་ཞིབ་འཇུག་གནང་ནས་དེབ་མང་པོ་བརྩམས། དེ་འདྲའི་གི་ད་གནས་ཚུལ་ད་དེ་མིན་པ་ཡིན་དེ་ཁ་རག་ད་དེ་ཚོ་ཡོད། ད་དེ་ཚོ་རྗེས་ལ་ རེད། ད་ག་ནང་བཞིན་ནི་ཁྱེད་རང་གིས་ད་ལྟ་གསུངས་པ་ནང་བཞིན་ཧན་གིན་ཧ་ར་ཟེར་ཡ་དེ་བོད་ལ་ཕེབས་བྱས་ནས་བོད་ནང་ནས་ལོ་7་ལ་བཞུགས་ཡོད་རེད། ཨ་ནི་ད་ལྟ་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་ར་འབྲེལ་བ་ཟབ་མོ་ཡོད་རེད་བ། ད་ཁོ་རང་ཅིག་ཕྱི་ལོགས་ལ་སླེབས་ཚར་ནས་བོད་ནང་གི་ལོ་7་ཟེར་ནས་དེབ་ཅིག་བྲིས། དེ་ག་བ་གློག་བརྙན་ར་ཟེར་བ་དེ་གི་ཡང་ཅིག་བོད་དོན་ཅིག་ཤེས་རྟོགས་ཡོང་བ་ལ་ཕན་ཐོགས་ཡོད་རེད། ད་དེ་ད་ཁྱོན་ནས་ཡོད་ད་ཡོད། ད་དེང་སང་ག་སོར་ཅིག་ད། དེང་སང་ཐུག་པ་ཡིན་ན་སྔོན་མ་ད་དེང་སང་ཁོང་ཚོ་ད་ལོ་ཅིག་60 70 80འི་མི་དེ་ཚོ་རེད། ཁོང་ཚོ་ལ་བོད་ལ་ཅིག་དོ་སྣང་ག་འདྲས་བྱུང་ཟེར་དུས་ཙང་མང་ཆེ་གི་ད་བོད་ནང་གི་ལོ་7་ཀློག་ནས་ཨ་ནི་འབྲེལ་བ་བྱུང་བ་ཅིག་རེད། ཨ་ནི་གཉིས་ནས་ད་ནི་ཁྱེད་རང་གསུངས་པ་ཅིག་གི་ཧན་རི་ཧ་ར་རྒྱལ་བ་རིན་པོ་ཆེ་ལ་ཞེ་དྲག་གི་ཐུགས་འདྲིས་པོ་ཡོད་པ་ཙམ་མ་ཟད་ཁོ་རང་གཉིས་ཀའི་འཁྲུངས་ཚེས་དེ་ཟླ་བ་7་པའི་ཚེས་6་རེད། བྱས་ཙང་ནའོ་བྱས་ཙང་ངས་སྔོན་མ་ཧ་ར་ལ་ཨིན་ཊར་བིའུ་བྱེད་དུས་ཙང་ནས་ཁོ་རང་བོད་སྐད་ཡག་ཐག་ཆོད་ཡོད། ཡིན་ནའི་ཤེས་ས་ཡོད་མ་རེད། ཁོས་ང་ལ་ག་རེ་གསུངས་ཟེར་ན། ངའི་འཁྲུངས་ཚེས་དེ་ཟླ་བ་7་པའི་ཚེས་6་རེད། རྒྱལ་བ་རིན་པོ་ཆེའི་སྐྱེས་ཡག་དེ་ཟླ་བ་7་པའི་ཚེས་6་རེད་ཟེར། ཁོ་རང་དེ་གསུང་གི་གསུང་གི་རེད། རྦད་དེ་བཞད་མོ་བཞད་སོང་ང་། ཨོ་ང་བཞད་ས་ཁྱོན་ཡོད་མ་རེད། ད་མགོ་ལྟག་པ་ལ་མགོ་འཁྲུགས་སོང་ད་ཟེར། ད་དེ་ང་ཚོ་ཨ་མདོ་གི་སྐད་ཆ་བཤད་དུས་ང་ཚང་ཚང་མ་ངེས་ར་དེ་འདྲ་ཡོང་གི་འདུག་ད་དེ་མ་ཤེས་འདི། ཡང་བོད་དོན་ཟེར་ཡ་ད་ཡོ་རོབ་ནང་མི་གཅིག་གི་བསམ་བློ་ནང་བཞག་ཡ་དེ་ཕལ་ཆེར་ཁྱེད་རང་གིས་མཁྱེན་གྱི་ཡོད་ཀྱི། བློ་བཟང་རམ་པ་ཟེར་མཁན་ཅིག་གིས་དེབ་མང་པོ་ཅིག་བྲིས་ཡོད་རེད་བོད་ཀྱི་སྐོར་ལ། ད་ཁོ་རང་བོད་ནང་ད་ཕེབས་ཡོད་ས་མ་རེད། དེ་གི་ཡང་ཡོ་རོབ་ཀྱི་མི་མང་ལ་ཅིག་ད་བསམ་ཚུལ་མང་པོ་ཅིག་སྤྲད་འདུག་བ། ད་ང་རང་ངོ་མ་ཨིང་གི་ལན་ནས་བསྡད་རེད། དེ་འདྲའི་ང་ཡོ་རོབ་ཀྱི་མི་མང་པོ་ཅིག་གིས་ཁོ་གི་སྐོར་མང་པོ་ཞིག་འདུག་བ། ཡོ་རོབ་མི་སྤྱི་དང་ཙམ་མ་རེད། ད་ཨ་ཧྥེ་རི་ཀའི་མི་ནང་ལ་བོད་པའི་སྐོར་གནས་ཚུལ་ཤེས་ཡོད་ན་བློ་བཟང་རམ་པ་ཀློག་ཀྱོག་རེད་མ་གཏོགས་ཕལ་ཆེར་ཧ་ར་ཀློག་ཡོད་ཀྱི་རེད། ད་ཁོང་ཚོ་བློ་བཟང་རམ་པའི་གི་དེབ་ད་11་བྲིས་ཡོད་རེད། དེའི་ནང་ནས་ད་Third Eye་ཟེར་ན་མིག་གསུམ་པ་དེ་ད་སྐད་གྲགས་ཆེ་ཤོས་རེད། ད་དེ་ཚོ་ཀློག་ཡོང་དུས་ཙ་ན་ང་ཚོ་ཕ་གི་ལོ་སུ་69་ནས་72་ཕ་གི་ལྡི་ལི་གཙུག་ལག་སློབ་གྲྭའི་ནང་བསྡད་དུས་ཙ་ན་ནའི་ཇེ་རི་ཡན་གྱི་མི་སྟོབས་ཆེན་སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད། ཁོང་ཚོ་ང་ཚོ་བོད་པ་ཡིན་དུས་ཧ་གོ་དང་ལམ་སང་ཧེ་རམ་པ་ཟེར་གི་རེད། ཧེ་རམ་པ་དང་བོད་པ་ཡིན་ཙང་ད་རམ་པ་རེད་མ་གཏོགས་བློ་བཟང་རམ་པ་རེད་ཟེར་གི་རེད། བྱས་ཙང་ད་ཅིག་བོད་པའི་གི་སྐོར་ལ་གནས་ཚུལ་ཅིག་ཁྱབ་སྤེལ་ཡོང་ཡ་ལ་ཏན་ཏན་ཕན་ཐོགས་ཆེན་པོ་བྱུང་ཡོད་རེད། ཡིན་ནའི་མི་མང་པོ་ཅིག་སེམས་བདེ་པོ་མེད་པ་དང་དེ་འདྲའི་ལ་ཡང་གནོད་སྐྱོན་ཆེན་པོ་བྱུང་ཡོད་རེད། གང་ཟེར་ན་མི་མང་པོ་ཞིག་ག་སོགས་ཅིག་ད་སེམས་ཀྱི་དཀའ་ངལ་ཡོད་པ་དེ་འདྲ་ཅིག་ད་བློ་བཟང་རམ་པ་བོད་ཀྱི་ཅིག་རྫུ་འཕྲུལ་དང་ཅིག་ད་འདྲ་མ་འདྲ་དེ་གི་ནུས་པ་ཡོད་པ་དེ་འདྲ་གི་འགྲེལ་བཤད་བརྒྱབ་ཡོད་དུས་ཙ་ན་ལྷག་དོན་དུ་མིག་གསུམ་པའི་གི་དེབ་དེ་ཀློག་ཡོང་དུས་ཙ་ན་ཁ་ཤས་ཀྱིས་ད་བོད་ཀྱི་ཐོ་བ་ཁྱེར་ཨ་ནི་བོད་ཀྱི་མིག་གསུམ་པ་དེ་བཏོན་ག་བྱས་ཨ་ནི་བོད་རྨ་བཟོས་སྨན་ཁང་དེ་འདྲ་ལས་པའི་སྐད་ཆ་མང་པོ་ཡོད་རེད། ལགས་སོ་ལགས་སོ། ད་བློ་བཟང་རམ་པ་གི་དེབ་དེ་ག་ནི་ཕྱི་རྒྱལ་གྱི་མི་གི་སྣང་བརྙན་ལ་བོད་པ་ཟེར་ཡ་དེ་ཅིག་འགྲོ་བ་མི་མ་ཡིན་པ་དེ་ལས་ཀྱང་དགེ་བ་ཅིག་ད་དེ་འདྲ་ཅིག་གི་སྣང་བརྙན་ཅིག་སྤྲད་འདུག་བ། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་དེ་ཁེ་ཕན་འདྲ་དགོས་ད་ཅིག་བྱས་ཡོད་རེད། ད་རྩ་བའི་ཆ་ནས་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་བཙན་བྱོལ་ལ་ཡོང་ནས་ཕྱི་ལོ་1959་ལོ་ད་བོད་ཀྱི་གནས་སྟངས་འདི་ཅིག་ད་ཆབ་སྲིད་ཀྱི་ངོ་བོ་ཅིག་ཤུགས་ཆེན་པོ་འགྲོ་ཡ་གི་འཕེལ་རིམ་ཅིག་ཆགས་ཀ་རེད། དེ་ཅིག་དེ་སྒང་ལ་ད་ཡོ་རོབ་ཀྱི་སྤྱི་ཚོགས་ནང་ནས་ཅིག་བོད་དོན་ལས་འགུལ་གྱི་རྒྱབ་སྐྱོར་ཚོགས་པ་དེ་འདྲ་ཅིག་ག་འདྲ་བྱས་ནས་འགོ་ཚུགས་ཀ་རེད། ད་ཡུ་རོབ་ཀྱི་ནང་ལ་རྒྱབ་སྐྱོར་ཚོགས་པ་དང་པོ་དེ་ད་དབྱིན་ཇི་ལ་བཙུགས་པ་རེད། ད་དེ་དབྱིན་ཇི་བཙུགས་ཡག་ད་ཡང་ཅིག་ལོ་རྒྱུས་དེ་ང་ཚོའི་འབྲེལ་བ་རྙིང་པ་དང་འབྲེལ་བ་ཡོད་པ་ཅིག་རེད། དེ་ཡང་ག་རེ་ཟེར་ན་ད་རྒྱལ་བ་རིན་པོ་ཆེ་1959་གི་ཟླ་བ་3་པའི་ནང་ད་ཟླ་བ་4་པའི་3་པའི་ཟླ་མཇུག་4་པའི་གི་ད་ཟླ་འགོ་ལ་བོད་ཀྱི་རྒྱ་གར་གྱི་ས་ཐོག་ལ་ཞབས་སོར་འཁོད་པའི་སྐབས་ལ་ད་སྔོན་མ་བོད་ལ་ཡོང་མྱོང་པ་ཕེབས་མྱོང་པ་ད་ཧིའུ་རི་ཅར་སན་ད་སྔོན་མའི་དབྱིན་ཇི་དང་དབྱིན་ཇིའི་གི་སྐུ་ཚབ་མཐའ་མ་དེ་དང་རྒྱ་གར་རང་བཙན་རག་པའི་སྐུ་ཚབ་དང་པོ་དེ་རེད། ཨ་ནི་ད་ག་ནང་བཞིན་ང་ཚོ་གི་ད་རོ་བར་ཕོར་ཌི་ཅན་ད་སྔོན་མ་ཁོ་རང་ཚོ་བོད་ལ་གོ་གནས་རིམ་བཞིན་གོ་གནས་ཡོད་པ་དེ་འདྲ་རེད། ཆབ་མདོ་དེ་སོང་ཡང་རླུང་འཕྲིན་སྐོར་ལྟར་དུ་ཡིན་ལུང་འདྲེན་དང་ཨ་ནི་ད་ག་ནང་བཞིན་ད་ལྟ་བི་ཀེ་ད་ལྟ་རི་ཇི་ན་ཕོར་ཌི་དེ་འདྲ་བྱས་ཨ་ནི་ཧན་རི་ཧ་ར་བཅས་ཁོ་རང་ཚོ་མཉམ་དུ་ད་རྒྱབ་སྐྱོར་བྱེད་མཁན་གནང་མཁན་ད་མང་པོ་ཡོད་རེད། ཡིན་ན་གཙོ་བོ་ཁོ་རང་ཚོ་གི་ཐུགས་འགན་བཞེས་ནས་ཨ་ནི་བི་ཀེ་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་UK Tibet Society ཞེས་བཙུགས་པ་རེད། ད་བོད་པའི་ནང་ནས་སུ་ཡོད་རེད་ཞུས་པ་ཡིན་ན་ད་ལྟ་ད་ཕལ་ཆེར་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད། ཀ་བློན་སྦུག་དང་རྡོ་རྗེ་གླིང་གི་གཡས་གཡོན་ད་ནི་ཌོག་ཊར་སྤེན་པ་ཟེར་ནས་སྔོན་མ་བོད་པའི་གི་ད་བོད་ཀྱི་ད་ཨེམ་ཆི་ཅིག་ཡོད་རེད། ཨ་ནི་ཁོ་རང་ཚོ་བོད་ཀྱི་ཡོད་རེད། ཁོ་རང་ཚོ་གི་ཕྱག་རོགས་གནང་ཡོད་རེད། ཨ་ནི་ཁོ་རང་གི་སྐུ་མཆེད་གཞོན་པ་ད་ལྟ་ད་ཚེ་དབང་སྤེན་པ་ལགས་ཡོད་རེད། ད་ཁོ་རང་ཚོ་ད་བོད་པའི་ངོས་ནས་59་ལོ་ལ་ཁོ་རང་ཚོ་མ་གཏོགས་ཧ་ལམ་ནུབ་ཕྱོགས་ལ་བོད་པ་ཡོད་མ་རེད། རེད་བ། ད་དེ་ཁྱེད་རང་གསུངས་པ་ནང་བཞིན་དབྱིན་ཇི་ཡིན་ན་དམིགས་བསལ་གྱི་ཐད་ཀར་བོད་ལ་འབྲེལ་བ་ཞིག་ཡོད་རེད་བ། བོད་ཤོར་དུས་སྐབས་དེ་ཡིན་ན་རེད། ཨ་ནི་རྒྱ་གར་གྱི་ དབྱིན་ཇི་གི་བཙན་བཟུང་བྱས་ཡོད་དུས་སྒང་ལ་དབྱིན་ཇི་གཞུང་གི་སྐུ་ཚབ་ལྷ་ས་རང་ལ་ཡོད་པ་རེད། ད་དེ་མ་གཏོགས་ཡང་ཡོ་རོབ་ཀྱི་རྒྱལ་ཁབ་ཧྥ་རན་སི་ར་འཇར་མན་གྱི་ནང་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ན་རེད། ད་ཆབ་སྲིད་ཀྱི་ངོ་བོ་དེ་ལ་ག་འདྲ་བྱས་ནས་བྱུང་འདུག་ད་དང་ཐོག་ལ་ཚོགས་པ་དེ་ཚོ་ད་དབྱིན་ཇིའི་གི་དེ་UK Tibet Society དེ་ཆབ་སྲིད་ཀྱི་རྒྱབ་སྐྱོར་གྱི་ཚོགས་པ་ཅིག་དང་པོ་ནས་རང་རེད་ཤག་ད་དེ་མ་ཡིན་པའི་ཅིག་སུད་སི་ལ་ཚོགས་པ་བཙུགས་པ་རེད། ཨ་ནི་Swiss Aid to Tibet མིང་ཁོ་རང་ལ་aid ཟེར་ཙང་རོགས་པ་ཡིན་འདུག་ས་རེད། ད་བི་གེ་ད་ཅིག་དཔལ་འབྱོར་རོགས་པ་དེ་ཡིན་པ་དེ་གསལ་པོ་འདུག་ཨ་ནི་German Aid to Tibet ཟེར་དུས་ཙང་ད་ག་རང་དེ་ཚོ་སྔ་ཐོག་ནས་ད་60འགོ་སྟོད་དུ་བ་བཙུགས་ཡོད་རེད། ཡིན་ནའི་ད་དམིགས་ཡུལ་གཙོ་བོ་དེ་བོད་པ་སྐྱབས་བཅོལ་ད་རྒྱ་གར་དང་འབྲུག་དང་ཨ་ནི་བལ་ཡུལ་ནང་ལ་སྐབས་དེ་དུས་འབྲས་ལྗོངས་རྒྱལ་ཁབ་ལབ་ན་འགྲིག་གི་རེད། འབྲས་ལྗོངས་ནང་ལ་ཡོད་སྐྱོ་དེ་ཚོ་ལ་ད་ཅིག་དཔལ་འབྱོར་རོགས་པ་གནང་ཡག་དེ་རེད། ཨ་ནི་ད་དེ་ནས་དེ་འདྲའི་ཅིག་བྱས་ནས་ཕལ་ཆེར་ད་ལོ་ཅིག་15ཙམ་ནང་ལ་དེ་ཙམ་གྱི་དབྱིན་ཇིའི་གི་UK Tibet Society མ་གཏོགས་ཅིག་ཆབ་སྲིད་ཀྱི་ཅིག་རྒྱབ་སྐྱོར་གྱི་ཚོགས་པ་དེ་འདྲ་ཡོད་མ་རེད། རེད། ད་ཆབ་སྲིད་ཀྱི་རྒྱབ་སྐྱོར་བྱས་ངས་འདི་ཁའི་ཕར་ཅིག་ལྟ་དུས་སྒང་ལ་ཕྱི་ལོ་1987ལོ་བོད་ཀྱི་རྒྱལ་ས་ལྷ་ས་ནས་ད་ངོ་རྒོལ་ཆེན་པོ་ཅིག་བྱས་ཡ་རེད། བྱས་ཙང་དེ་སྐབས་དེ་ལ་དབྱིན་ཇིའི་ལུང་པ་ན་བ་ཉིད་མི་ཁ་ཤས་ཅིག་སྐབས་དེ་ལ་ཡོད་རེད། ད་རོ་བི་བར་ནེཊ་ར་ཁྲོམ་ཟེར་ཡ་འདྲ་བོ་དེ་འདྲ། ད་ཁོ་ཚོ་ཚུར་ཡོང་བྱས་ནས་དབྱིན་ཇིའི་ལུང་པ་བ་ནས་ཕྱི་ལོ་1987ལོ་གི་ཟླ་བ་11གི་ནང་ཨ་ནི་Free Tibet Campaign ཟེར་ནས་ཅིག་ད་བོད་ཀྱི་རང་དབང་ཚོགས་པ་ཟེར་དེ་དངོས་གནས་ཆབ་སྲིད་རང་གི་ངོ་བོ་ཅིག་གི་ཚོགས་པ་ཅིག་བཙུགས་འདུག་བ། དེ་ཅིག་ད་དེ་ཚོགས་པ་དེ་ཆབ་སྲིད་ཀྱི་ཚོགས་པ་ཆེ་ཤོས་དང་པོ་ཅིག་ག་ཟེར་ན་འགྲིག་གི་ཡོད་ན། དེ་ཏན་ཏན་ལབ་ཆོག་གི་རེད། ཡིན་ནའི་ད་ངས་དེ་རྒྱབ་ལྗོངས་ཅིག་ཞུ་དགོས་རེད་པ། ག་རེ་བྱས་ནས་གློ་བུར་དུ་ཨ་ནི་ཅིག་བོད་ལ་ཅིག་ཆབ་སྲིད་ཀྱི་རྒྱབ་སྐྱོར་བྱེད་ཡག་གི་ཚོགས་པ་དེ་འདྲ་ཚུགས་སོང་། དེའི་གོང་ལ་ག་རེ་བྱས་ནས་བཙུགས་ཡོད་མ་རེད། བོད་ལ་ཤ་ཞེན་དང་ཅིག་གི་ད་རྒྱབ་སྐྱོར་ཡོད་པ་དེ་གསལ་པོ་ཞེ་དྲག་རེད། ཡུ་རོབ་ཙམ་མ་ཡིན་པ་ང་ཚོ་སྐབས་དེ་དུས་ང་རྒྱ་གར་ཡོད་དུས་ཙམ་སའུ་ཐ་ཨ་ཧྥི་རི་ཀ་ལ་བོད་པའི་ག་སོ་བོད་རྒྱབ་སྐྱོར་ཚོགས་པ་ཡོད་རེད། རྒྱབ་སྐྱོར་ཟེར་ན་རོགས་རམ་ཚོགས་པ་ཡོད་རེད། ད་ཨ་མི་རི་ཀ་དེ་ཚོ་ཞུས་མ་དགོས་བྱས། ད་དེ་བྱེད་དུས་ཙམ་ནས་ཕྱི་ལོ་1980འི་འགོ་སྟོད་ལ་ཕལ་ཆེར་80ད་81 82ལ་རྒྱ་ནག་ནང་ལ་བོད་ཀྱི་ཆབ་སྲིད་ཀྱི་འགྱུར་བ་ཐེབས་ནས་བོད་ལ་ལྟ་སྐོར་ཡོང་ཡ་ཐོག་མ་འགོ་བཏང་ཡིན་དུས་ཙམ་ནས། ད་སྔོན་མ་ང་ཚོའི་གི་བོད་པ་ཚོ་གི་ད་གནས་ཚུལ་ཚང་མ་འགྲིག་གི་ཡོད་རེད་བསམ་ན་ཏོག་ཙམ་འཐུས་ཤོར་འགྲོ་གི་ཡོད་རེད། ཁ་ཤས་ཏོག་ཙམ་ཅིག་ད་ཆུང་ཆུང་དེ་ཚོ་ཆེན་པོ་ཆགས། ནོར་འཁྲུལ་དེ་འདྲ་ཏན་ཏན་འགྲོ་གི་ཡོད་སྲིད་ཀྱི་རེད་དེ། གཞི་རྩའི་གི་གནས་ཚུལ་བོད་ནང་དཀའ་ངལ་དང་གནས་ཚུལ་སྡུག་ཅག་དང་ཚང་མ་གཞི་རྩའི་ཐོག་ནས་འགྲིག་བསྡད་ཡོད་རེད་དེ། ཡིན་ནའི་ཅིག་འདི་པ་གི་ལྟ་ཕྱོགས་དེ་ག་རེ་ཟེར་ན་འདི་སྐྱབས་བཅོལ་བའི་གི་དཀྲོག་གཏམ་རེད་ཟེར་ནས་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ང་ཚོ་ད་ཕྱི་རྒྱལ་གྱི་ད་ཊུ་རི་སི་བོད་ལ་འགྲོ་ཡག་འགོ་ཅིག་ཚུགས་པ་རེད་པ། ཚུགས་ཡོང་དུས་ཙང་ནས་ཁོང་ཚོས་ཀྱི་ཕྱི་རྒྱལ་མི་ལ་ཡིད་ཆེས་ཆེ་བྱས་བོད་པ་ལ་ཡིད་ཆེས་ཆུང་བ་བྱས་པ་དེ་མ་རེད། ཡིན་ནའི་ཁོང་ཚོ་ཕྱི་རྒྱལ་མི་ཚོ་འགྲོ་དུས་ཙང་ནས་པར་ཆས་འཁྱེར་འགྲོ་གི་རེད། ད་སྐབས་དེ་དུས་ཅིག་གི་བརྙན་པར་ཆུང་ཆུང་དེ་འདྲ་སྟབས་བདེ་པོ་འདྲ་ཡོད་མ་རེད་དེ། ཡིན་ནའི་བརྙན་པར་ཡོད་རེད། འདི་ཡིན་དུས་ཙང་ནས་པར་བརྒྱབ་ནས་མཐོང་ཙང་ཕྱི་རྒྱལ་མིའི་གི་ལྟ་བ་དེ་ག་རེ་ཡོད་རེད་ཟེར་ན། ཡིད་ཆེས་དེ་རིག་ཡིད་ཆེས་བྱེད་ཡ་དེ་ཞེ་དྲག་གལ་ཆེ། ཡིད་ཆེས་མ་བྱས་གོང་ལ་དངོས་ཡོད་ཁ་ཡོད་ཀྱི་དཔེ་ཅིག་ཁུངས་སྐྱེལ་ཡ་དེ་ད་མཐོང་དགོས་ཀྱི་འདུག་ག་ད་ཡིན་དུས་ད་པར་འཁྱེར་ནས་ད་དེའི་གོང་ལ་ཅིག་གི་རྒྱ་ནག་ནང་རྒྱ་ནག་གི་ཁྱབ་བསྒྲགས་ནང་ལ་བོད་ནང་ལ་ཡར་རྒྱས་ཞེ་པོ་ཅིག་བཏང་ཡོད་ལབ་ཡིན་དུས་ད་ཁོང་ཚོ་འདུག་སེ་སླེབས་ཡིན་དུས་ཙང་ནས་ད་མཐོང་ཡོང་དུས་ཙང་ནས་ཨོ་ད་སྐྱབས་བཅོལ་སྔོན་མ་ནས་བཤད་དུས་ཙང་ཁོང་ཚོ་བདེན་པ་རེད་ད། ད་ང་ཚོ་འཇར་མན་དུ་བ་ཆ་བཞག་ན། འཇར་མན་ནང་ལ་རྒྱབ་སྐྱོར་ཚོགས་པ་ལ་རྒྱབ་སྐྱོར་དང་པོ་བྱེད་མཁན་ད་དབྱིན་ཇི་ལ་ཏན་ཏན་ད་ག་རེད་བསམ་གྱི་འདུག་ཁོང་ཚོ་རྒྱབ་སྐྱོར་བྱེད་མཁན་དེ་ཚོ་མང་ཆེ་ག་རེ་རེད་ཟེར་ན་སྔོན་མ་རྒྱ་ནག་ལ་རྒྱབ་སྐྱོར་བྱེད་མཁན་Friendship Society ཟེར་ཡོད་རེད། དེ་དུས་རྒྱ་ནག་རྒྱལ་སྤྱིའི་ནང་སྡིངས་ཆའི་སྒང་ལ་མ་སླེབས་གོང་ནས་རྒྱལ་ཁབ་སོ་སོའི་ནང་ལ་ད་ལྟ་ང་ཚོ་བོད་པའི་རྒྱབ་སྐྱོར་ཚོགས་པ་ནང་བཞིན་རེད། Friendship Society མང་པོ་ཞེ་པོ་ཅིག་མཛའ་གྲོགས་ཀྱི་ཚོགས་པ་ཟེར་མང་པོ་ཞེ་པོ་བཙུགས་ཡོད་རེད། རྗེས་ལ་བོད་པའི་རྒྱབ་སྐྱོར་ཚོགས་པ་ཆབ་སྲིད་ཚོགས་པ་བཙུགས་མཁན་མང་ཆེ་ཁོང་ཚོ་ནང་ལ་ལྟ་བ་ཏོག་ཙམ་གུ་ཡངས་ང་དེ་ཚོ་དྲག་པ་དེ་ཚོ་ད་ལྟ་བསྡད་བསྡད་ཡོད་རེད། གུ་ཡངས་དེ་ཚོ་བཙུགས་རེད། ད་དཔེར་ན་རོ་བར་བྷར་ནེཊ་ཁོང་ཚོ་ཏན་ཏན་དེ་ནང་བརྩིས་ན་འགྲིག་གི་རེད་བསམ་གྱི་རེད། ད་བྱས་ཙང་ད་དབྱིན་ཇི་ག་སོགས་ཅིག་ཆབ་སྲིད་ཀྱི་ཚོགས་པ་དང་པོ་དེ་དབྱིན་ལན་བཙུགས་པ་དེ་དེ་བདེན་པ་རེད། ད་ང་ཚོ་འཇར་མན་ལ་ཆ་བཞག་པ་ཡིན་ན། 1982ལོ་ལ་ཚོགས་པ་ཅིག་བཙུགས་པ་རེད། ཡིན་ནའི་ང་ཚོ་ད་ཚོགས་པ་དེ་ལ་འཇར་མན་བོད་ཀྱི་རིག་གཞུང་ཚོགས་པ་ཟེར། རིག་གཞུང་གི་མིང་འཁྱེར་ན་མ་གཏོགས་ཆབ་སྲིད་ཀྱི་མིང་འཁྱེར་ན་སྐབས་དེ་དུས་ཞེ་དྲག་ཡོད་མ་རེད། ད་འཇར་མན་བོད་ཀྱི་རིག་གཞུང་ལ་ རྒྱབ་སྐྱོར་བྱེད་ཀྱི་ཡིན། བོད་ཀྱི་ཆོས་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། ད་དེ་དུས་དཔེ་ད་ཞེ་དྲག་ཤུགས་ཆེན་པོ་སླེབས་ཚར། གང་ཡིན་ཟེར་ན་བོད་པའི་གི་ཅིག་ཆོས་དགེ་དང་དེ་ཚོ་མང་པོ་ཞེ་པོ་ཅིག་སླེབས་ནས་ནང་ཆོས་དར་བ། རེད། ད་ཕྱི་ལོ་1980་གི་མཇུག་ཏུ་བ་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་ཡོ་རོབ་ཙམ་མ་རེད། ཨ་མེ་རི་ཀ་ར་རྒྱལ་ཁབ་མང་པོ་ཞིག་ནས་ད་མང་པོ་ཞིག་བྱུང་། ཕྱི་ལོ་1990ནང་ལ་ཚོགས་པ་དེ་ཤུགས་ཆེ་ཤོས་འདྲ་བོ་རེད། དེ་དུས་སྒང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་གི་ཅིག་ཟེར་ན་རེད། ཨ་ནི་ནུབ་ཕྱོགས་ཀྱི་གཞུང་དེ་ཚོ་གི་བོད་དོན་རྒྱབ་སྐྱོར་ག་རེ་ལ་བྱེད་ཀྱི་ཡོད་རེད། ད་ཁོ་རང་ཚོ་གི་ཅིག་རྒྱབ་སྐྱོར་བྱེད་ཡ་གི་འཛིན་ས་འདྲ་བོ། ད་གཞུང་རང་གི་ངོས་ནས་ཞུས་པ་ཡིན་ན། བོད་ཅིག་རང་བཙན་སླར་གསོ་ལ་ཕལ་ཆེར་རྒྱབ་སྐྱོར་ལས་བྱེད་བྱེ་བྲག་པ་གི་འདོད་པ་ཡོད་པ་ཡིན་ན། གཞུང་རང་གི་ལངས་ཕྱོགས་ལ་ཅིག་རང་བཙན་སླར་གསོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཕལ་ཆེར་དཀོན་པོ་རེད། ཡོད་མ་རེད་པས་ཟེར་ན་མེད་པ་མ་རེད། རེད། ཡིན་ནའི་ཁོ་ཚོས་ཀྱི་ད་ག་རེ་བཤད་དགོས་ཟེར་ན། ད་བོད་ཀྱི་རིག་གཞུང་དང་ཆོས་དེ་ཚོ་ཨ་ནི་ཉར་ཚགས་བྱེད་འོས་པའི་ཨ་ནི་རྩ་ཆེའི་གི་རིན་ཐང་ཅན་གྱི་བི་གེ་ད་ག་སོགས་ཅིག་ད་རིག་གཞུང་ཅིག་རེད་ཤག་དེ་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་དེ་བྱེད་ཡ་ལ་དེ་གལ་ཆེན་པོ་འདུག་ད་དེ་འདྲའི་ཐོག་ནས་ཨ་ནི་གཉིས་ནས་བི་གེ་ག་སོགས་ཅིག་དཔལ་འབྱོར་དང་ཅིག་སློབ་སྦྱོང་དེ་འདྲའི་སྐོར་ལ་ཨ་ནི་བི་གེ་བོད་པ་ཚོ་རོགས་རམ་བྱེད་ཡ་དེ་ཡིན་དུས་ཙང་ནས། ད་ཅིག་འཇར་མ་ནི་ཡིན་པ་ཡིན་ན་འཇར་མན་གཞུང་གིས་ཐད་ཀར་བོད་པ་ལ་རོགས་རམ་མ་བྱས་པ་ཡིན་ན། འཇར་མན་གཞུང་གིས་ཨ་ནི་བི་གེ་དངུལ་རྩིས་ནང་ནས་ཚོགས་པ་ཁག་བརྒྱུད་ནས་བོད་པར་རོགས་པ་བྱེད་ད་ཞེ་དྲག་ཤུགས་ཆེན་པོ་རེད། ཧ་ལམ་ཅིག་ད་འཛམ་གླིང་རྒྱལ་ཁབ་ནང་ནས་འཇར་མན་གཞུང་གི་དངུལ་ཚོགས་པ་ཁག་བརྒྱུད་ནས་བོད་པར་རོགས་རམ་བཏང་རྒྱུ་དེ་ཕལ་ཆེར་ཡུ་རོབ་རྒྱལ་ཁབ་ནང་ན་ད་སུད་སི་གཅིག་བྱས་ན་ཕར་ཕུལ་མ་གཏོགས་ཕལ་ཆེར་འཇར་མན་ཡིན་གྱི་རེད་བསམ། ལགས་སོ། ད་ངོ་མ་ཡུ་རོབ་པ་བོད་པ་མང་པོ་མ་ཡོང་བ། ཨ་མེ་རི་ཀ་ར་བོད་པ་མང་པོ་མ་ཡོང་བའི་སྔོན་དེ་ལ་ཕྱི་རྒྱལ་གྱི་མི་མང་པོ་ཅིག་གི་ཚོགས་པ་ཞིག་ནས་ཅིག་བོད་དོན་ལས་འགུལ་སྤེལ་དུས་གི་ལ་ཕྱི་རྒྱལ་གྱི་མི་མང་པོ་ཅིག་ཡོང་གི་ཡོད་རེད། ངོ་མ་ཕྱི་ལོ་1993 94 95 ང་ལོན་ཌོན་ན་བསྡད་དུས་གི་ལ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་གི་ངོ་རྒོལ་དེ་འདྲ་བྱས་མང་ཆེ་ཤོས་ཕྱི་རྒྱལ་མི་རེད། ད་དེང་སང་ཡིན་ན་བོད་པ་གི་ལས་འགུལ་སྤེལ་དུས་གི་ལ་བོད་པ་མ་གཏོགས་ཅིག་ཕྱི་རྒྱལ་ཞེ་དྲག་མ་ཡོང་བ་ཅིག་ཆགས་བསྡད་ཀྱི་འདུག་དེ་ག་འདྲ་བསམ་གྱི་འདུག་ད་མ་གཏོགས་དེ་ཕལ་ཆེར་ཡང་ཏོག་ཙམ་ཞིག་གསལ་ཆ་ཞིག་སྟོན་དགོས་ཀྱི་འདུག་མ་གཏོགས་ད་མ་རེད། ཕྱི་རྒྱལ་ཡོད་ཀྱི་ཡོད་རེད། ཡོད་རེད། རེད་རེད། ཡིན་ནའི་ཕྱིའི་གི་མངོན་གསལ་དེ་ཕལ་ཆེར་གཅིག་ནས་ང་ཚོ་བོད་པ་ཚོ་ངོ་རྒོལ་བྱེད་དུས་ཙམ་ཕྱུ་པ་གོན་འགྲོ་གི་རེད། ཕྱུ་པའི་ནང་ལ་འོག་འཇུག་དེ་ཚོ་ཧར་པོ་ཡོད་རེད། དཔེ་གི་ཅིག་ཧར་ཆའི་ཐོག་ནས་ཕྱི་རྒྱལ་དེ་ཚོ་ཏོག་ཙམ་ཞིག་གི་མི་མངོན་པར་ཆགས་འགྲོ་གི་རེད། ད་གཉིས་ནས་གྲངས་འབོར་དེ་ཉུང་དུ་ཕྱིན་ཡོད་རེད། ཡིན་ནའི་དེ་འདྲའི་ཉུང་དུ་ཕྱིན་ཡོད་རེད་ཟེར་ན་ཉུང་དུ་ཕྱིན་ཡོད་མ་རེད། ཡིན་ནའི་ག་རེ་བྱུང་བ་རེད་ཟེར་ན། ད་ཅིག་སྤྱི་ལོ་ད་1990ལོ་མཇུག་ནས་2000གི་འགོ་སྟོད་ནས་ཨ་ནི་བོད་པ་མང་པོ་ཞེ་པོ་ཅིག་སྐྱབས་བཅོལ་སླེབས་པ་རེད་པ། བོད་པའི་གྲངས་འབོར་འཕེལ་ཡོང་དུས་ཙང་ནས་ཨ་ནི་ཕྱི་རྒྱལ་གྱི་གྲངས་འབོར་དེ་ཏོག་ཙམ་ལས་ཉུང་དུ་མ་ཕྱིན་ནས་རྦད་སུབ་པའི་བཟོ་ཅིག་དེའི་གི་གནས་ཚུལ་གཅིག་རེད། ད་ཡིན་ནའི་གནས་ཚུལ་གཉིས་པ་དེ་ག་རེ་ཟེར་ན། དངོས་གནས་དྲང་གནས་ག་རེ་བྱུང་ཟེར་ན་2008གི་རྗེས་ལ་ད་བྱུང་ཡོད་རེད། ད་དེའི་སྐོར་ཅིག་ཅིག་མཇུག་ལ་ཞུ་གི་ཡིན། རེད། ད་དེ་ད་ངས་དུས་ཚོད་བཤད་ཐུབ་མི་འདུག་མང་པོ་རང་། དེ་བཞིན་དེ་སྒང་ལ་ད་བོད་དོན་རྒྱབ་སྐྱོར་གྱི་ཚོགས་པ་ཟེར་ནས་ཡོ་རོབ་ནང་ནས་དངོས་གནས་འཕེལ་རིམ་མང་པོ་ཅིག་གི་ནང་ད་ཁྱེད་རང་དངོས་སུ་ཞུགས་ཡོད་རེད། ལྷག་པར་དུ་འཇར་མ་ནི་གི་ཚོགས་པ་དེ་འདྲ་ཡིན་པ་ཡིན་ན། ཨ་ནི་དངོས་གནས་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་གི་ལས་དོན་བྱེད་ཕྱོགས་དང་ད་ལྟ་བར་དུ་དངོས་གནས་བོད་དོན་ལ་ག་འདྲ་ཅིག་ཕན་ཡོད་རེད་དགོངས་ཀྱི་འདུག་ད་ངས་ཀྱི་ག་རེ་ཞུ་དགོས་ཟེར་ན། རྒྱབ་སྐྱོར་བྱས་ནས་ཁ་ཡོད་ལག་ཡོད་ག་རེ་འདི་ཕན་པ་རེད་ཟེར་ན། སྔོན་མ་ངས་བོད་ནས་ཨ་ནི་ཅིག་བོད་པའི་ཨ་ནི་ཆབ་སྲིད་ཀྱི་མི་སྣ་དེ་འདྲ་མཇལ་མྱོང་། ཨ་ནི་ང་དེ་བར་མཇལ་བ་ཙམ་སྒེར་གྱི་མཇལ་ཙམ་མ་ཡིན་པར་ང་ཐེངས་གཅིག་ད་ལྟ་ཆབ་སྲིད་མི་སྣ་གསུམ་བདུན་ཕྲག་གཉིས་བོད་ཀྱི་སྣེ་ཤན་ཅན་མཉམ་དུ་འགྲོ་མྱོང་། དེ་དུས་ངས་ག་རེ་ཞུས་པ་ཡིན་ཟེར་ན། ད་ལྟ་ཁྱེད་རང་ཚོ་ཕ་གིའི་རྒྱ་ནག་གི་ཕ་གིའི་སྟངས་འཛིན་འོག་ལ་ཏོག་ཙམ་ཅིག་གུ་ཡངས་པོ་བྱས་ནས་ཕྱག་ལས་གནང་ཐུབ་ཡ་དེ་ང་ཚོས་དེ་ཕྱི་ལོགས་ལ་སྐད་བརྒྱབ་ནས་འདི་རེད་ད་ཞུས་པས། ཨ་ནི། འོ་ད་དེ་ལྟར་རེད། ཡིན་ན་ད་དེ་ཅིག་ཙམ་ཡང་གསུང་སྐད་ཆུང་ཙམ་ལས་ཁས་བླངས་ཀྱི་འདུག་རེད། ད་དེ་ཁོང་ཚོ་མཁྱེན་གྱི་ཡོད་རེད། རེད་རེད་རེད། ད་འདི་ངས་བྱས་ན་གྲུབ་འབྲས་ཆེ་ཤོས་རེད་བསམ། ད་ང་ཚོས་སྐད་བརྒྱབ་པ་ཙམ་གྱིས་རང་བཙན་སླར་གསོ་ཡོང་གི་མ་རེད། བོད་ཀྱི་མི་མང་ལ་ཅིག་གི་ཐོབ་ཐང་འདྲ་མཉམ་དང་བོད་མིའི་དཀའ་ངལ་ཚང་མ་སེལ་གྱི་མ་རེད། ཡིན་ནའི་ཏོག་ཙམ་ཅིག་གུ་ཡངས་ལ་ཏན་ཏན་ཕན་གྱི་རེད། ད་ད་ལྟ་ཡིན་ན་ང་ཚོ་ད་ལྟ་བར་དུ་དེ་རྒྱལ་སྤྱིའི་ནང་བོད་དོན་གྱི་གོ་རྟོགས་སྤེལ་ཡ་རེད། རྒྱལ་སྤྱིའི་ནང་ནས་བོད་དོན་ལ་རྒྱབ་སྐྱོར་བྱེད་ཡ་རོགས་པ་འཚོལ་བསྡད་ཡ་རེད། ད་འདས་པའི་ལོ་མང་པོ་ཅིག་གི་རིང་། ད་ད་ལྟ་ཡིན་ན་དེ་ཤུགས་ཆེ་རུ་གཏོང་དགོས་ཡ་གི་ཁྱེད་རང་གི་ཅིག་བསམ་གི་འདུག་གས། ཆེ་རུ་ད་བཏང་དགོས་རེད། རེད་དེ་ད་གཏོང་སྟངས་ལ་གནས་ཚུལ་འདྲ་མ་འདྲ་ཡོང་གི་རེད། ད་ལྟ་ན་ང་ཚོ་ག་ཚོད་ད་གིན་ངས་གོང་དུ་མཇུག་བསྐྱལ་མེད། 2008་ནས་དཀའ་ངལ་འཕྲད་སོང་། ད་2008་དེའི་སྐབས་ལ་ང་ཚོས་ད་པེ་ཅིང་གི་ཕ་གི་ད་ཨོ་ལིམ་པིག་གི་རྩེད་འགྲན་གྱི་ད་སྟབས་བསྟུན་ནས་གོ་སྐབས་བཟང་པོ་ཞེ་པོ་ཅིག་རེད། ད་སྐབས་དེ་དུས་ང་ཚོར་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ལྷག་དོན་དུ་ཅིག་ད་ག་ཚོད་ཅིག་ཆབ་སྲིད་ཀྱི་གནས་ཚད་ཕ་གི་མཐོ་པོ་ཡོད་པའི་མི་ཚོ་ད་ད་རེས་གོ་སྐབས་རེད་ད། དེ་ཕ་གི་ཨོ་ལིམ་པིག་ཚར་སོང་ན་རྒྱ་མི་ཁྱེད་རང་ཚོར་གི་གནས་ཚུལ་དེ་ད་ཡ་བྱེད་ཀྱི་མ་རེད། དེ་འདྲ་སོང་ཙང་ང་ཚོ་བོད་པས་དངོས་གནས་བྱས་ན་རྒྱབ་སྐྱོར་ཚོགས་པ་ལས་འགུལ་ཤུགས་ཆེན་པོ་ཞེ་དྲག་སྤེལ་བ་རེད་དེ། ད་དོན་དག་གས་གྲུབ་ཡོད་མ་རེད། ད་ཡིན་ན་དཀའ་ངལ་ཅིག་ག་རེ་འཕྲད་སོང་ཟེར་ན། ང་རྦད་དེ་ངས་ཡིད་མ་ཆེས་ཡའི་གནས་ཚུལ་ག་རེ་བྱུང་སོང་ཟེར་ན། རྒྱ་མི་རིགས་ཚོ་ཁོང་ཚོ་གི་མི་རིགས་ཀྱི་ཞེན་ཁོག་དེ་ཞེ་པོ་ཅིག་ཆེན་པོ་འདུག་བ། ད་ཅིག་ཨ་མི་རི་ཀ་ཡིན་ནའི་རེད། ཡུ་རོབ་ཡིན་ནའི་མི་རབས་གསུམ་པ་ཚོ་དེ་བ་འཚར་ལོངས་བྱས་པ་དེ་ཚོ་གློ་བུར་དུ་རྦད་དེ་ནམ་རྒྱུན་ཁོང་ཚོས་ཏང་བོད་ཀྱི་རྒྱ་ནག་དམར་ཤོག་ཚོགས་པ་ལ་ཁ་བཏང་གི་གྲས་རེད་དེ། ཡང་ང་ཚོས་ངོ་རྒོལ་ཤུགས་ཆེ་དྲགས་ཁོང་ཚོ་ལམ་སང་ཞེན་ཁོག་སླེབས་ནས། འོ་ན་བོད་མི་དང་བོད་ཀྱི་གྲོགས་པོ་ཚོས་ཀྱི་ཨ་ནི་ང་ཚོ་བོད་ཀྱི་རྒྱ་མིའི་གི་ག་ཚོད་ཅིག་འཛམ་གླིང་གི་སྡིངས་ཆའི་ནང་ང་ཚོ་རྒྱ་མི་མིང་ཆད་སོང་། ཁོ་ཚོས་དེ་ཡིན་དུས་ཙང་ན་དེ་འདྲའི་གི་ཡང་དངོས་ཡོད་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། ལགས་སོ། ད་ངས་ད་གིན་དུས་ཚོད་ཞེ་དྲག་མེད་གི་ཟེར་རྒྱུ་མཚན་དེ་འགོ་ནས་ངས་བོད་དོན་རྒྱབ་སྐྱོར་གྱི་གནས་སྟངས་དང་ཡོ་རོབ་ནང་གི་བོད་མིའི་གནས་སྟངས་བཤད་མཁན། ད་བོད་མིའི་གནས་སྟངས་བཤད་ལ་ང་གཉིས་སྐར་མ་4་མ་གཏོགས་ལྷག་མ་སོང་། ད་དེ་ཞིབ་ཚགས་པོ་སྐད་ཡོང་གི་མི་འདུག་དེ་བཞིན་དུ་དེང་སང་ཡང་ན་ཡོ་རོབ་ནང་ན་བོད་པ་མང་པོ་ཅིག་སྐྱབས་བཅོལ་ལ་ཡོང་བྱས་ནས་ད་ཅིག་ཡིག་ཆ་མ་རག་དེ་འདྲའི་དཀའ་ངལ་ཅིག་འཕྲད་འདུག་བ། ཁྱེད་རང་གི་ཁྱོན་ཡོངས་ཀྱི་ཡོ་རོབ་ནང་གི་བོད་པ་གནས་སྟངས་ག་འདྲས་ཅིག་འདུག་དེང་སང་། ད་སྤྱིར་བཏང་ཡིན་ན་ད་ལྟ་ག་སོར་ཅིག་ནུབ་ཕྱོགས་ག་སོར་ད་ཡུ་རོབ་ལ་སླེབས་པའི་སྐྱབས་བཅོལ་ད་མི་འབོར་མང་པོ་ཞེ་པོ་ཅིག་ཡོད་རེད། བརྒྱ་ཆའི་ངོས་ནས་བཤད་ན་ང་ཚོ་བོད་པ་ལ་ལག་ཁྱེར་རག་ཡག་དེ་མཐོ་པོ་ཞེ་དྲག་རེད་གནས་ཚད། ཡིན་ནའི་ཙང་ཡང་གྲངས་ཀ་རང་བྱས་ན་ང་ཚོ་ད་སོ་སོ་བོད་པ་ཡིན་དུས་ཙང་ན་བོད་པ་ཅིག་དཀའ་ངལ་འཕྲད་ཡིན་དུས་ཙང་ན། དེ་དཀའ་སྡུག་དེ་ཤུགས་ཆེ་ཚོར་དགོས་རེད་བ། ད་དེ་ཡིན་དུས་ཙང་ནས་ད་དེ་ཚོའི་ནང་ལ་ད་མང་པོ་ཅིག་ག་རེ་རེད་ཟེར་ན། ད་བལ་ཡུལ་ཡིན་ནའི་རེད། རྒྱ་གར་ཡིན་ནའི་དེ་བ་ཕེབས་ཡིན་རྒྱུ་ཚོ་ད་དེའི་སྐྱབས་བཅོལ་རག་པ་ཡིན་ནའི་ད་བོད་ནས་ཡོང་ཕེབས་ཡིན་ཞུ་དུས་ཙང་ནས་ད་སློབ་སྦྱོང་བྱས་པའི་གི་ལག་ཁྱེར་དེ་བེད་སྤྱོད་བཏང་མ་ཐུབ་པ་བྱས། བཏང་མ་ཐུབ་ཙང་ནས་སློབ་སྦྱོང་རྦད་དེ་ད་མཐོ་པོ་བྱས་ཚར་བ་ཡིན་ནའི། ཨ་ནི་སོ་སོ་ཅིག་འཚོ་བ་རང་འཚོ་རུ་བྱས་ཏེ་མ་གཏོགས་ཅིག་ད་ཁེ་ལས་དེ་འདྲ་ནང་ཕྱིན་པ་ཡིན་ན། ཨ་ནི་པ་སེ་ལག་ཁྱེར་དེ་བེད་སྤྱོད་བཏང་མ་ཐུབ་ཙང་ནས་ང་རང་ཚོ་མི་རིགས་རང་ཅིག་ག་སོ་ཅིག་ག་སོ་ད་ལྐུགས་པའི་བཟོ་འདྲ་ཞིག་ཆགས་འགྲོ་འདུག་ཨ་ནི་དེ་སྒང་ལ་དཀའ་ངལ་ཅིག་འདི་མ་རེད་པས། ད་ལྟ་འཇར་མ་ནི་ར་ད་ཧྥ་རན་སི་ར་དེ་ཡོང་དུས་སྒང་ལ་མང་པོ་ཅིག་རྒྱ་གར་ནས་ཡོང་ན་རེད། བོད་ནས་ཡོང་ན་རེད། ནི་འཇར་མན་སྐད་དང་ཧྥ་རན་སི་སྐད་དེ་ཤེས་ཡོད་མ་རེད་བ། ད་སྐད་དེ་དཀའ་ངལ་གཅིག་རེད། སྐད་དེ་སྦྱང་དགོས་རེད། དེ་ཡིན་ནའི་ངས་ད་ནི་ག་རེ་ཞུ་དགོས་ཟེར་ན། ང་ཚོ་དེ་སླེབས་ཚར་དུས་ཙང་ནས་ཡོང་ཆོག་གི་མ་རེད་ཟེར་ང་ཚོ་ལབ་ཡག་ཐོབ་ཐང་ཡོད་མ་རེད། ཁ་ཧམ་པ་བྱས་ཚར་རེད། ད་ང་རང་ཚོ་དེ་ཕེབས་ཚར་ཀྱོག་དེ་ཚོ་ལ་ད་ཅིག་རོགས་པ་ག་ཚོད་ཞུ་ཐུབ་ན་ཞུ་གི་རེད། དེ་ཡིན་ན་ད་དེ་བྱུང་གི་མི་འདུག་ད་དྲང་པོ་ཞུས་པ་ཡིན་ན། ད་ཡིན་ན་ངས་ག་རེ་ཞུ་དགོས་ཟེར་ན། ང་ཚོ་དེ་བ་འདི་ཡོད་ཁ་ཤས། རྒྱ་གར་ནས་སློབ་སྦྱོང་ཚད་མཐོ་པོ་བྱས། པ་སེ་འཁྱེར་ཡོང་། དེ་བ་པི་དེ་པ་སེ་ལྗང་གུ་རག་ནས། ཨ་ནི་བེད་སྤྱོད་ད་དོ་དགོང་ཚོ་པ་སེ་ཉོས་པ་ལས་དེའི་པ་སེ་འགྲོ་སོང་དེ་ཕ་གིར་བཏང་། སྨན་གཡོག་ཡིན་ནའི་རེད། ནར་སི་ཡིན་ནའི་རེད། ཨ་ནི་ད་དེ་འདྲའི་སྐབས་ལ་ད་ལས་ཀ་དཔེ་ཐག་ཆོད་ཡོད་རེད། པ་སེ་དེ་བེད་སྤྱོད་ཁྲིམས་མཐུན་ཐོག་ནས་ཡོང་པ་ཡིན་ན་སོ་སོ་དེ་ཡོང་པ་ཡིན་ནའི་ལས་ཀ་ཡག་ཅིག་ཡོད་རེད། བྱས་ཙང་དེ་དཔེ་མ་གཏོགས་གཞན་སོ་སོ་སློབ་སྦྱོང་བྱེད་སྐབས་དེ་དཔེ་འཕྲོ་བརླག་འགྲོ། བྱས་ཙང་ངས་མི་རིགས་ཅིག་ལྐུགས་པ་ཆགས་ཡོད་ རེད། ད་རྩ་བའི་ཆ་ནས་ཅིག་ད་ཡོ་རོབ་ནང་ན་བོད་པ་མང་པོ་ཅིག་ཡོད་རེད། ཁོ་ཚོ་འཚོ་བ་གནས་སྟངས་ར་གང་ཅིའི་ཐད་ནས་གང་ལ་གང་འཚམ་འགྲིག་བསྡད་ཡོད་རེད། ད་ཡིན་པ་ཡིན་ན་མ་འགྲིག་ཡག་གི་གནས་ཚུལ་མང་པོ་ཅིག་ཡོད། ད་དེ་ལ་ཅིག་དངོས་གནས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་རེད། དེ་འདྲའི་གི་ཅིག་རོགས་པ་བྱེད་ཐུབ་ཡག་གི་ཐབས་ལམ་ཅིག་ཡོད་རེད། ད་ཐབས་ལམ་གནང་གི་ཡོད་མ་རེད་ཞུས་པ་ཡིན་ན། ད་སྔོན་མ་སྦེལ་ཇམ་ལ་དོན་གཅོད་བརྒྱུད་ནས་རེད། ད་ཧྥ་རན་སི་དང་སྦེལ་ཇམ་དོན་གཅོད་བརྒྱུད་ནས་གནང་བ་རེད། སུད་སི་ལ་གནང་བ་རེད། ཨ་ནི་ལྷག་དོན་དུ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་སྐབས་ལ་ཨ་ནི་ཅིག་འབྲེལ་མཐུད་ཀྱི་ད་ཅིག་བློན་ཆེན་ཁག་ལ་དེ་འདྲའི་འབོད་སྐུལ་གནང་ནས་ཅིག་མང་པོ་ཅིག་ད་འགྲིག་འགྲོ་གི་རེད། ཡང་གསར་པ་སླེབས་ཡིན་དུས་ཙང་ནས་ཨ་ནི་ཁོང་ཚོ་ད་ག་རང་ད་དུང་མུ་མཐུད་ནས་དཀའ་ངལ་འཕྲད་མཁན་རེད། ཨ་ནི་ལྷག་དོན་དུ་ད་སྔོན་མ་དང་མ་འདྲ་དེང་སང་ཡུ་རོབ་ནང་ལ་བོད་ཀྱི་སྐྱབས་བཅོལ་མང་པོ་ཞེ་པོ་ཅིག་ཡོད་དུས་ཙང་ནས་ཨ་ནི་ཞོར་ལ་དཀའ་ངལ་དེ་ནང་ཚུད་འགྲོ་གི་འདུག་ཨ། རེད་བ། ད་ཅིག་འཚོ་གནས་དང་སྐད་ཡིག་གི་དཀའ་ངལ་ཙམ་མ་རེད། ད་ང་ཚོ་ལ་དཀའ་ངལ་འཕར་མ་ཅིག་ག་རེ་རེད་ཟེར་ཕྱི་རྒྱལ་སྤྱི་ཚོགས་ནང་སོ་སོ་གི་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་སྲུང་སྐྱོབ་བྱེད་དགོས་ཟེར་ཡ་དེ་ད་ང་ཚོ་ཁ་ནས་མ་ནས་འདོན་འདོན་བྱེད་ཀྱི་ཡོད་རེད། དངོས་གནས་གང་ལ་གང་འཚམ་གྱི་ད་ཐབས་ཤེས་ར་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ར་སྤྱི་ཚོགས་ཆེན་པོ་ཅན་ཅིག་གི་ནང་ཐིམ་དུས་གང་ལ་དེ་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་བ། ད་དེ་དངོས་གནས་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་ཡ་ལ་ཡོ་རོབ་ནང་གི་བོད་མི་དེ་ཚོ་གིས་ག་འདྲ་བྱེད་ཀྱི་ཡོད་རེད། ད་བོད་ཀྱི་ཅིག་བོད་མི་མང་ཡོད་ས་ལ་ཅིག་བོད་ཕྲུག་གི་སློབ་གྲྭ་ཅིག་ཡོད་རེད། ད་དེ་ཡག་ཐག་ཆོད་རེད། མེད་པ་ལས་ནི་དྲག་གི་རེད། ད་ཨ་ནི་ད་མང་པོ་ཅིག་ད་ཕ་མ་ཚོས་ཀྱི་འགན་འཁྱེར་ནས་སོ་སོའི་ནང་ལ་སྔོན་ལ་ད་ཡི་གེ་ འབྲི་ཀློག་བསླབ་མ་ཐུབ་ཡིན་ནའི་སྐད་དེ་རྒྱབ་ཐུབ་འདུག་ད་དེ་ཡག་ཐག་ཆོད་རེད་བསམ་གྱི་འདུག་ད་ཡིན་ནའི་ད་མི་རབས་འགྱུར་འགྲོ་དུས་ཙ་ནས་དཀའ་ངལ་དེ་ད་དུང་ཆེར་ཆེར་འགྲོ་གི་འདུག་ཨ་ནི་ད་ཅིག་བོད་པ་ཁ་ཐོར་བསྡད་ས་ལ་ད་ས་ད་བོད་ཀྱི་སྐད་ཀྱི་བོད་ཀྱི་གཟའ་སྤེན་པ་ཉི་མའི་གི་སློབ་གྲྭ་དེ་བཙུགས་མ་ཐུབ་དེ་འདྲའི་གི་ཐོག་ལ་ད་དངོས་གནས་ད་དཀའ་ངལ་ཆེན་པོ་རེད། ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་རིང་དུས་ཚོད་ཀྱི་དབང་གིས་ང་གཉིས་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ང་ཚོ་ཡོ་རོབ་ཀྱི་གསར་འགོད་པ་ཚེ་དབང་ནོར་བུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནང་ཕེབས་བྱས་ནས་ཅིག་གསར་འགོད་ཀྱི་སྐོར་ལ་ཟབ་སྦྱོང་སྤྲོད་དགོས་པའི་གོ་སྐབས་འདི་བསྟུན་ནས་ང་བཅར་འདྲི་གོ་སྐབས་གནང་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། དགའ་པོའི་ངང་བཅར་བ་ཡིན། ཐུགས་རྗེ་གནང་། དཔལ་ལྡན་ལགས།